ང་རང་ཚོ་ད་ཕྱི་རྒྱལ་མི་ལུང་པ་ལ་སླེབས་ཡོད་རེད། དེ་ནས་ལས་ཀ་མང་པོ་བྱེད་དགོས་ཐུག་གི་རེད་བ། མི་རེ་རེ་ལས་ཀ་རེ་རེ་ཡོད་རྒྱུ་རེད་བ། ཁ་ཤས་ལ་ལས་ཀ་གསུམ། ད་དེ་འདྲ་བྱེད་དུས་ལས་ཀ་མང་པོ་བྱེད་དུས་ཨ་ནི་སེམས་ནང་ལ་དེ་ནས་ཅིག་གནོན་ཤུགས། དངངས་སྐྲག་འཚེར་སྣང་། དཀའ་ངལ་མང་པོ་ཅིག་ཡོང་གི་ཡོད་རེད། ལྷག་པར་དུ་དེང་སང་གི་དུས་ཚོད་ལ་སྐྱོ་སྣང་། སེམས་པ་གཏིང་ནས་ཅིག་འགྲིག་མ་སོང་བསམ་བསྡད་མཁན། དེ་ནས་ཡང་དངངས་སྐྲག་སྐྲག་ནས་མཚན་ལ་གཉིད་མ་ཁུག་ཨ་ནི་མཚན་ནག་གུང་ལ་ཡ་དབུགས་བསགས། དེ་ནས་རྔུལ་ནག་བརྒྱབ། སྐྲག་བསྡད་མཁན་གྱི་དཀའ་ངལ་དེ་འདྲ་ཡོང་གི་ཡོད་རེད། ཡང་སེམས་ཕམ་བསྡད་མཁན། སེམས་ཞུམ་པ། ད་ག་རེ་བྱས་ན་ཡང་སྙིང་པོ་ཅིག་མི་འདུག་ལས་ཀ་མང་པོ་ག་ཚད་བྱས་ན་ཡང་གྲུབ་འབྲས་ཞེ་དྲག་གང་མི་འདུག་ཁང་པ་ཅིག་ཉོས། ཁང་པ་ཉོས་ན་བུ་ལོན་ཡོད་རེད་བ། བུ་ལོན། བུ་ལོན་ལོ་ག་ཚོད་ཡོད་རེད། ལོ་15 20 30 ལོ་30རོ། ད་དེ་ཁང་པ་དེ་བདག་པོ། ཁང་པ་དེ་ང་བདག་པོ་ཐོན་པ་དང་མཉམ་དུ་ཤི་རན་འགྲོ་ས་རེད། དེ་ཡིན་དུས་ད་མི་ཚེ་ཆ་ཚང་ཁང་པ་དེ་བུ་ལོན་ཆེད་དུ་དཀའ་ལས་རྒྱག་དགོས་ཀྱི་འདུག་བ་བསམ་ནས་ནི་དཀའ་ངལ། དེ་ནས་ལས་ཀ་མ་བྱས་ན་ནི་ཁང་པ་དེ་བརླག་འགྲོ་གི་རེད་བ། ཁང་པ་ཤོར། དེ་ནས་ལམ་ཁ་སྐྱིད་སྡུག་ལ་ཡ་བསྡད་དགོས་ཐུག་གི་ཡོད་རེད། དེ་ཡིན་དུས་ད་གནོན་ཤུགས་ཕྱོགས་ག་ས་ག་ནས་གནོན་ཤུགས་འདྲ་མི་འདྲ་ཡོང་གི་ཡོད་རེད། དེ་ནས་ཡང་ཕན་ཚུན་འགྲན་བསྡུར་ཡང་མང་པོ་ཡོང་གི་རེད། བོད་པ་སྤྱི་ཚོགས་ནང་ལ་ཁོས་མོ་ཊ་རྫིག་པོ་ཞིག་བཏང་འདུག་ད། ང་མོ་ཊ་དེ་རྫིག་པོ་ཞེ་དྲག་མི་འདུག་ལོ་རྗེས་མ་ངས་པེ་ཤ་ཡག་པོ་ཞིག་བསགས་ནས་མོ་ཊ་དེ་ལས་རྫིག་ག་ཞིག་ཉོ་ཡ་ཡིན་བསམ། ཡང་དེ་པེ་ཤ་དེ་བསགས་མ་ཐུབ་བར་ཐག་ཁ་ལ་མི་གཅིག་ན། ཡང་གཅིག་ལ་ཡང་བུ་ལོན་སྤྲད་རོགས་བྱེད་ལབ་ནས་ཡང་བུ་ལོན་སྤྲད་དགོས་ཐུག་ཡང་སེམས་པ་སྡུག་ནས་ཉི་མ་རྟག་པར་ང་རང་གྲོགས་པོ་དེ་གི་མོ་ཊ་རེ་རེ་མཐོང་འོང་དུས་དེ་སྙིང་ནང་ལ་སྙིང་རླུང་ལངས་ཀྱི་ཡོད་རེད་ད། ཡང་གྲོགས་པོ་དེ་གི་ཁང་པ་རྫིག་པོ་ཞིག་ཉོས་ན། ང་རང་གི་སྤུན་ཀྱག་དང་གྲོགས་པོ་དང་སུ་ཡིན་ན་ཡང་། ཉི་མ་རྟག་པར་འདི་ཁང་པ་ན་ཡར་འགྲོ་འོང་དུས་ཡང་སྙིང་རླུང་ལངས། ད་དེ་འདྲའི་གི་དཀའ་ངལ་མང་པོ་ཅིག་ཡོད་དུས། དཀའ་ངལ་དེ་ལ་ཕན་ཡས་ཀྱི་ཐབས་གཙོ་བོ་ག་རེ་ཡོད་རེད་ཟེར་ན། ད་གལ་ཆེ་ཤོས་དེ་ཆོས་རེད། ཆོས། ཆོས་འདི་ང་རང་སེམས་ནང་ལ་ཆོས་ཀྱི་དོན་དག་དེ་ཡག་པོ་ཅིག་ཧ་གོ། དཔེ་མི་སྲིད་རྒྱ་ཆེན་པོ་ཧ་གོ་ཡ་དེ་དཀའ་ལས་ཁག་པོ་རེད། ཆོས་ཀྱི་སྙིང་པོ་དེ་བྱས། དེ་མཉམ་དུ་ཉམས་ལེན་གང་ཐུབ་ཐུབ་བྱེད་ཐུབ་ན། ཨ་ནི་སེམས་པ་གཏིང་ནས་སྐྱིད་པོ་ཆགས་ཀྱི་ཡོད་རེད། གོང་ས་སྐྱབས་མགོན་ཆེན་པོ་གིས་སེམས་ཀྱི་ཞི་བདེ་ཟེར་གསུང་གི་འདུག་བ། ནང་སེམས་ཀྱི་ཞི་བདེ་དེ་གལ་ཆེན་པོ་རེད་གསུང་གི་ཡོད་རེད། ད་དཔེར་ན་དེང་དུས་ཚན་རིག་པ་མང་པོ་གིས་ད་སྐྱིད་པོ། ཧེ་པི་ནེ་སི་ཟེར་གི་འདུག་བ། བདེ་བ་དང་སྐྱིད་པོ་དེ་ག་འདྲ་ཞིག་འདུག་ཟེར་ནས་ཞིབ་འཇུག་བྱེད་ཀྱི་ཡོད་རེད། དེ་ཞིབ་འཇུག་བྱེད་དུས་ལོ་ཊོ་རི། ལོ་ཊོ་རི་རྒྱན་ཤོག་ཧ་གོ་གི་ཡོད་པས། ད་ལྟ་བར་དུ་བོད་པ་རྒྱན་ཤོག་ཐོབ་ཐུབ་མཁན་ཡོད་རེད་ཡོད་མ་རེད། ག་ཚོད་ཡོད་རེད། བཞི་ལྔ་ཡོད་རེད། ཨོ་དགའ་རོགས་འདུག་ས་ཡ་ག་ཚོད་རག་ཡོད་རེད། ས་ཡ་གཅིག་གཅིག་ཞེ་དྲག་མི་འདུག་ཨ་མི་རི་ཀ་ལ་ས་ཡ་80 90རག་ཡ་འདུག་ད་ས་ཡ་80རག་པ་ཡིན་ན། ད་འདི་མི་དེ་ལ་བདེ་བ་དེ་ག་ཚད་ཅིག་བསྡད་ཀྱི་འདུག་ལྟ་འོང་དུས། མང་ན་ལོ་གཉིས། དེ་མ་གཏོགས་བསྡད་ཐུབ་ཀྱི་མི་འདུག་དེ་ནས་ཡང་མི་དེ་ལ་ཡ་གོ་གནས་དབང་ཆ། དབང་ཆ་ཅིག་ཐོབ་པ་ཡིན་ན་དེ་ཡང་གཅིག་པ་རེད། ལོ་གཅིག་གཉིས་ཀྱི་དང་པོ་སྐྱིད་པོ་འདྲ་བོ་ཆགས་ཀྱི་ཡོད་རེད། དེ་ནས་ཡང་སྔོན་མ་ནང་བཞིན་སེམས་པ་སྐྱིད་པོ་ཡོད་མ་རེད་གསུངས་པ་རེད། དེ་ཡིན་དུས་ད་ཕྱི་དངོས་པོ་གི་རྒྱུ། པེ་ཤ། ཐོབ། མིང་། ག་རེ་ཡོད་ན་ཡང་ དངོས་གནས་སེམས་གཏིང་གི་ཞི་བདེ་ཐོབ་ཡས་དཀའ་ལས་ཁག་པོ་ཆགས་ཡོད་རེད། ད་དངོས་གནས་སེམས་གཏིང་ལ་ཞི་བདེ་ཡོང་ཡས་ཀྱི་ཐབས་ཡག་ཤོས་ཅིག་སྒོམ་རྒྱག་དགོས་འདུག་ཟེར་གྱི་ཡོད་རེད། དེང་སང་ཕྱི་རྒྱལ་དུ་སྒོམ་རྒྱག་ད་དཔེར་ན། སྒོམ་རྒྱག་ཡས་ཀྱི་ཐབས་ཤེས་མང་པོ་ཡོད་རེད། ཞི་གནས་དང་ལྷག་མཐོང་ཟེར་ནས་གཙོ་བོ་གཉིས་འདུག་བ། ད་ཞི་གནས་ལ་དཔེ་བཞག་པ་ཡིན་ན་དབུགས་ལ་སེམས་གཏད། ང་རང་དབུགས་བཏང་གི་རེད་བ། དབུགས་ཡར་འཐེན་དུས་འཐེན་པ་ཧ་གོ་བ། བཏང་དུས་བཏང་བ་ཧ་གོ་བ། ད་དེ་འདྲའི་བྱས་ནས་སྒོམ་བརྒྱབ་ནས་བསྡད་པ་ཡིན་ན། ཉི་མ་རྟག་པར་ཉུང་ཉུང་ཉུང་དེ་ནས་སྒོམ་པ་ཡིན་ན། གང་འཚམ་རེ་དེ་མི་དེ་སྐྱིད་པོ་ཆགས་ཀྱི་འདུག་ཟེར་གྱི་ཡོད་རེད། དེ་སྐྱིད་པོ་དེ་སྒོམ་མ་བརྒྱབ་ན་ཡང་སྐྱིད་པོ་དེ་བསྡད་ཀྱི་འདུག་དེ་ཡིན་དུས་ང་རང་ཚོ་མི་ཁོ་རང་གི་རང་བཞིན་གྱི་གཤིས་ཀ་ཅིག་ཡོད་རེད་བ། དེ་ལ་འགྱུར་བ་བཏང་ཐུབ་ཀྱི་འདུག་ཟེར་གྱི་ཡོད་རེད། སྒོམ་བརྒྱབ་པ་ཡིན་ན། དེ་ཡིན་དུས་ད་ཁྱེད་རང་རྣམ་པ་དངོས་གནས་ཅིག་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་ཡོད་མེད། བདེ་བ་དང་སྐྱིད་པོ་འབྱུང་དགོས་བསམ་གྱི་ཡོད་མེད། ཡོད་རེད་བ། ཡོད་ན་ཕྱག་བརྐྱངས་ཤོག་ཨ། ཨོ། མི་ཆ་ཚང་བདེ་བ་འདོད་པ། ང་སྐྱིད་པོ་དགོས་ཀྱི་འདུག་བསམ་གྱི་རེད་བ། རེད་བ། དེ་མེད་མཁན་སུ་ཡོད་མ་རེད། གོང་ས་སྐྱབས་མགོན་ཆེན་པོ་གསུང་གི་ཡོད་རེད་བ། ང་རང་ཚོ་མི་ཆ་ཚང་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་འདྲ་མཉམ་རེད། དེ་རེད་འདུག་བ། ད་བདེ་བ་འདོད་ན་གདམ་ཁ་གཉིས་ཡོད་རེད་ད། གདམ་ཁ་གཉིས། གཅིག་དེ། རྒྱན་ཤོག་ས་ཡ་80བྱེད་མཁན་ཅིག་ཐོབ་ན། ཌོ་ལར། གདམ་ཁ་གཉིས་པ་དེ། དབུགས་དེ་བལྟ་ནས། དབུགས་ཡར་ཡོང་དུས་ཡར་ཡོང་བ་ཧ་གོ་བ་བྱེད། དབུགས་མར་བཏང་དུས་མར་བཏང་བ་ཧ་གོ་བ་བྱེད་བསྡད་པ་ཡིན་ན། དེ་ཡང་སྐྱིད་པོ་ཆགས་ཀྱི་འདུག་བ། བདེ་བ་ཐོབ་ཀྱི་འདུག་བ། གདམ་ཁ་གཉིས་འདུག་བ། ད་འདི་གཉིས་ནང་ནས་ཁྱེད་རང་ཚོ་ག་རེ་གདམ་གི་ཡིན། ནམ་རྒྱུན་ངས་འདི་མི་ཁ་ཤས་འདྲི་གི་རེད་བ། མི་མང་ཆེ་བ་གིས་འདི་གཉིས་ཀ་དགོས་ཀྱི་འདུག་ཟེར་གྱི་འདུག་དང་པོ་རྒྱན་ཤོག་དེ་ཐོབ། འདི་རྗེས་ལ་དབུགས་ལ་སེམས་གཏད་ན་འགྲིག་གི་རེད། ད། དངོས་གནས་དྲང་གནས་སེམས་གཏིང་ནས་ཞི་བདེ་ཐོབ་པར་བྱེད་པ་ལ་ཆོས་སྒྲུབ་དགོས་ཡོད་རེད། ཆོས་ཉམས་ལེན་བྱེད་ན། ཆོས་ཟེར་དེ་ག་རེ་ཟེར་ན། དྲན་པ། ཤེས་རབ། སྙིང་རྗེ་ཟེར་ནས་བསྡུས་ན་འདི་རྣམ་པ་གསུམ་ལ་འདུ་གི་ཡོད་རེད། དྲན་པ་དང་ཤེས་རབ་དང་སྙིང་རྗེ། སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་མང་པོ་གསུངས་ཡོད་རེད། ཆོས་ཀྱི་ཕུང་པོ་84000། དེ་ཆ་ཚང་གི་སྙིང་པོ་ཚུར་བསྡུས་པ་ཡིན་ན་གསུམ། དྲན་པ་དང་ཤེས་རབ་དང་སྙིང་རྗེ། དེ་རྣམ་པ་གསུམ་ལ་ཡང་བསྡུ་ཐུབ་ཀྱི་ཡོད་རེད། ད་དེ་ཡང་ང་རང་ཚོ་མི་གཅིག་གིས་ཉམས་ལེན་བྱས་པ་ཡིན་ན། དམ་པ་རྣམ་པ་གསུམ་ཟེར་ནས་གསུངས་པ་རེད། ཁྱེད་རྣམ་པ་དམ་པ་རྣམ་པ་གསུམ་གོ་མྱོང་ང་། དམ་པ་རྣམ་པ་གསུམ། དམ་པ་རྣམ་པ་གསུམ་སྔོན་མ་གསན་མྱོང་མཁན་ག་ཚོད་ཡོད་ཕྱག་བརྐྱངས་ཤོག་ཨ། ཨོ་ཡ། ཞེ་དྲག་མི་འདུག་ཨ། ཡང་ན་སྦྱོར་དངོས་རྗེས་གསུམ་ཟེར་ནས་གསན་མྱོང་ཡིན། སྦྱོར་དངོས་རྗེས་གསུམ་ཧ་གོ་མཁན་ག་ཚོད་ཡོད་ཕྱག་བརྐྱངས་ཤོག་ཨ། ཨོ་ཡ། ད་འདི་ད་སྦྱོར་དངོས་རྗེས་གསུམ་དམ་པ་རྣམ་པ་གསུམ་ཟེར་དུས། དང་པོ་སྦྱོར་བ་སྐྱབས་འགྲོ་དང་སེམས་བསྐྱེད་ཀྱི་གདམས་པ་གསུངས་པ་རེད། སྐྱབས་འགྲོ་བྱེད་ཡས་དང་བྱང་ཆུབ་སེམས་བསྐྱེད་སྒོམ་ཡས། དངོས་གཞི་དམིགས་པ་མེད་པའི་གདམས་པ་གསུངས་དུས། བྱུང་ན་སྟོང་པ་ཉིད་ཀྱི་དོན་སྒོམ་ཡས་རེད། ད་སྟོང་པ་ཉིད་ཀྱི་དོན་ཧ་མ་གོ་ན་ཡང་སེམས་མ་ཡེངས་པ་བྱས་ནས་དྲན་པ། དྲན་པ་དང་ཤེས་རབ་དང་སྙིང་རྗེ་ལ་སོགས་པ་དེ་གསུམ་ལ་ཉམས་ལེན་གང་ཐུབ་ཐུབ་བྱས་པ་ཡིན་ན་དངོས་གཞི་གི་ཉམས་ལེན་དེ་རེད། མཇུག་ལ་བསྔོ་བ་དང་སྨོན་ལམ་གྱི་གདམས་པ་ཟེར་གདམས་པ་གསུམ། གསན་སོང་ཨ། དང་པོ་དེ་སྦྱོར་བ་སྐྱབས་འགྲོ་དང་སེམས་བསྐྱེད་ཀྱི་གདམས་པ། དངོས་གཞི་དམིགས་པ་མེད་པའི་གདམས་པ། རྗེས་བསྔོ་བ་དང་སྨོན་ལམ་གྱི་གདམས་པ་གསུངས། དེ་གདམས་པ་རྣམ་པ་གསུམ་པོ་དེ་སྔོན་མ་བཀའ་གདམས་ཀྱི་བླ་མ་ཡོད་རེད་བ། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ལ་སོགས་པ། ད་བཀའ་གདམས་ཀྱི་བླ་མ་མང་པོ་ཅིག་གིས་གསུང་གི་ཡོད་རེད། གདམས་པ་རྣམ་པ་གསུམ་ཚང་དགོས་ཀྱི་ཡོད་རེད་གསུངས། གདམས་པ་རྣམ་པ་གསུམ་པོ་དེ་ལ་ཆོས་ཐམས་ཅད་ཀྱི་སྙིང་པོ་ཚོ་ཉམས་ལེན་བྱས་པ་ཡིན་ན་དེ་ནང་ལ་འདུ་འགྲོ་གི་ཡོད་རེད་གསུངས་པ་རེད། ད་དེ་གསུམ་གྱི་ནང་ནས་དང་པོ་དེ་ལ་སྦྱོར་བ་སྐྱབས་འགྲོ་དང་སེམས་བསྐྱེད་ཀྱི་གདམས་པ་སོགས་འདི་གཉིས་ཡོད་རེད། སྐྱབས་འགྲོ་དང་སེམས་བསྐྱེད། ད་སྐྱབས་འགྲོ་ཞུ་དུས་དཀོན་མཆོག་གསུམ་ལ་ཡ་སྐྱབས་སུ་འགྲོ་ཡ། དཀོན་མཆོག་གསུམ་མཁྱེན་གྱི་རེད་བ། དཀོན་མཆོག་གསུམ་ག་རེ་ག་རེ་རེད། དང་པོ་དེ་སངས་རྒྱས་དཀོན་མཆོག་བྱས། གཉིས་པ་དེ་ ཆོས་དཀོན་མཆོག། གསུམ་པ་དགེ་འདུན་དཀོན་མཆོག། ད་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་ཟེར་དུས། སངས་རྒྱས་དེ་ངེད་ཀྱི་སྟོན་པ། དགེ་རྒན་འདྲ་བོ་ཅིག་ཡིན་བསམ་པ། སངས་རྒྱས་ལ་སྟོན་པ། ཆོས། ཆོས་ཟེར་དུས་ད་ཤེས་རབ་དང་སྙིང་རྗེ། འདི་ཡི་གྲོགས་དྲན་པ། འོ་དེ་འདྲའི་ཤེས་རབ་སྙིང་རྗེ་དྲན་པ་གི་ཉམས་ལེན་གྱི་ཆོས་ཡོངས་སུ་རྫོགས་པ་དེ་ལ་ཡ་ལམ་ཡིན་བསམ་པ་བྱས། ད་དགེ་འདུན། ད་འཕགས་པའི་དགེ་འདུན་འདི་ཚོ་ངའི་གྲོགས་པོ་ཡིན་བསམ། གྲོགས། བཤེས་གཉེན། དེ་འདྲ་ཡིན་བསམ་པ་ཡིན་ན་སྐྱབས་འགྲོ་རེད། ད་དེ་ལ་དང་པོ་སངས་རྒྱས་ཞུ་དུས་ག་རེ་ཟེར་ན། སངས་རྒྱས་ཟེར་དུས་ཆོས་ཐམས་ཅད་ཀྱི་གནས་ལུགས་སྟོང་པ་ཉིད་མངོན་སུམ་དུ་རྟོགས་ནས། རྟོགས་པ་མཐར་ཕྱིན་ནས། ད་སྒྲིབ་པ་གཉིས། ལས་དང་ཉོན་མོངས་པ་ལ་སོགས་པ་སྒྲིབ་པ་ཆ་ཚང་། ཉོན་མོངས་པ་དང་ཤེས་བྱའི་སྒྲིབ་པ་ལ་སོགས་པ་སྒྲིབ་པ་ཆ་ཚང་དག། མཁྱེན་པ་དང་བརྩེ་བ་དང་ནུས་པའི་ཡོན་ཏན་གྱི་ཆ་ཡོངས་སུ་རྫོགས་པ་མངོན་དུ་གྱུར་པ་དེ་ལ་ཨ་ནི་སངས་རྒྱས་ཞུ་གི་ཡོད་རེད། སངས་རྒྱས་ད་ལྟ་ག་པར་བཞུགས་ཡོད་རེད། ཁྱེད་རྣམ་པ་དགོངས་ན་སངས་རྒྱས་ག་པར་བཞུགས་ཡོད་རེད། ཞིང་ཁམས་ལ་བཞུགས་ཡོད་རེད་བ། ཡོད་རེད་ཡོད་མ་རེད། སངས་རྒྱས་ཞིང་ཁམས་ནང་ལ་བཞུགས་ཡོད་རེད། འདི་སྐུ་འདྲ་ནང་ལ་བཞུགས་ཡོད་རེད། ཁྱེད་རང་ཚོ་སེམས་ནང་ལ་བཞུགས་ཡོད་རེད། ག་པར་བཞུགས་ཡོད་རེད། སངས་རྒྱས་ཞིང་ཁམས་ལ་བཞུགས་ཡོད་རེད་བསམ་པ་ཡིན་ན་ཕྱག་རྐྱོང་ཤོག་ཨ། ག་ཚོད་འདུག། འོ་ཡ། སངས་རྒྱས་སྐུ་འདྲ་ནང་ལ་བཞུགས་ཡོད་རེད་བསམ་པ་ཡིན་ན་ཕྱག་རྐྱོང་ཤོག་ཨ། དེ་ཞེ་དྲག་མི་འདུག་ད། འོ་ཡ། སངས་རྒྱས་སེམས་ནང་ལ་ཡོད་རེད་བསམ་པ་ཡིན་ན་ཕྱག་རྐྱོང་ཤོག། འོ་ཡ། ད་མི་མང་ཆེ་གིས་སངས་རྒྱས་སེམས་ནང་ལ་ཡོད་རེད་ཟེར་ནས་དྲན་གྱི་འདུག། དེ་ཡག་པོ་རེད། ད་དོན་ངོ་མ་ལ་སངས་རྒྱས་ག་པར་ཡིན་ན་བཞུགས་ཡོད་རེད། ནམ་མཁའ་དེ་ལ་མཐའ་ཡོད་མ་རེད་བ། མཐའ་མེད་པ་ནང་བཞིན་སངས་རྒྱས་ལ་ཚད་དང་མཐའ་ཡོད་མ་རེད། ནམ་མཁའི་གར་ཁྱབ་ལ་སངས་རྒྱས་ཀྱི་སྐུ་དང་ཡེ་ཤེས་ཀྱིས་ཁྱབ་ཡོད་རེད། དེ་ཡིན་དུས་ཐམས་ཅད་མཁྱེན་པ་ཟེར་ནས་ང་ཚོ་ནམ་རྒྱུན་གསུང་གི་འདུག་བ། དེ་ཡིན་དུས་ད་ཁྱེད་རང་རྣམ་པ་ནམ་རྒྱུན་མ་ཎི་བགྲང་གི་ཡོད་པས། ཨོཾ་མ་ཎི་པདྨེ་ཧཱུྃ་མ་ཎི་བགྲང་གི་རེད་བ། མ་ཎི་བགྲང་བའི་སྐབས་སུ་མདུན་ལ་འཕགས་པ་སྤྱན་རས་གཟིགས་བཞུགས་ཡོད་བསམ་པ་ཡིན་ན་100%བཞུགས་ཡོད་རེད། དེ་ལ་ཐག་ཉེ་རིང་གི་ཁྱད་པར་ཡོད་མ་རེད། ད་འཕགས་པ་སྤྱན་རས་གཟིགས་ཞིང་ཁམས་ལ་བཞུགས་ཡོད་ཀྱི་རེད། ང་དེ་ཀྲོ་རོན་ཀྲོ། མི་གི་ལུང་པ། ཕྱི་རྒྱལ་འདི་ན་བསྡད་དུས། ད་སྤྱན་རས་གཟིགས་ལ་གསོལ་བ་སྐད་ཆེ་ཞིག་མ་བརྒྱབ་ན། ཞིང་ཁམས་ནས་ང་ལ་ཕལ་ཆེར་གསན་གྱི་ཡོད་ཀྱི་མ་རེད་ཟེར། འཕགས་པ་སྤྱན་རས་གཟིགས་ཐུགས་ཀྱིས་དགོངས་རྒྱུ་མ་རེད་ཟེར། དེ་ནས་འཕགས་པ་སྤྱན་རས་གཟིགས་མཁྱེན། འཕགས་པ་སྤྱན་རས་གཟིགས་མཁྱེན་སྐད་ཆེན་པོ་ཅིག་བརྒྱབ་པ་ཡིན་ན། དེ་ནས་ག་ལེ་ག་ལེ་སྤྱན་རས་གཟིགས་ཡ། དེ་སྐད་ཚ་བོ་དེ་ག་ནས་སླེབས་སོང་ཟེར་བ། ཕལ་ཆེར་ཀྲོ་རོན་ཀྲོ་ནས། དེ་ནས་བོད་རིགས་མི་དཔེ་ཡག་པོ་ཅིག་དད་པ་བྱེད་མཁན་ཅིག་རེད་འདུག། ད་དེ་ལ་ངས་བྱིན་རླབས་ཅིག་མ་གནང་རང་གནང་རེད། ལ་སོགས་པ་དེ་འདྲ་ཡོད་མ་རེད། ཡང་མི་འགའ་ཤས་ཀྱིས། ད་སྤྱན་རས་གཟིགས་ལ་གསོལ་བ་བཏབ། དེ་མཉམ་དུ་རྔ་ཅིག་བརྡུང་ཟེར། འཕགས་པ་སྤྱན་རས་གཟིགས་མཁྱེན་རྔ་ཅིག་བང་ཟེར་བརྡུང་བྱས་ན་སྤྱན་རས་གཟིགས་སུ་རེད་འདུག་ཟེར། ཡང་མི་འགའ་ཤས་ཀྱིས། ད་མ་ཎི་མང་པོ་ཅིག་བགྲང་བ་ཡིན་ན་དེ་ནི་ག་ལེ་ག་ལེ་འཕགས་པ་སྤྱན་རས་གཟིགས་ཀྱིས་མཁྱེན་གྱི་རེད་བསམ་པ་རེད། ད་མཚན་ནག་གུང་ལ་མི་གཅིག་གིས་ཟེར་གྱི་འདུག། ཆུ་ཚོད་5་པ་རྗེས་ལ་འཕགས་པ་སྤྱན་རས་གཟིགས་ལ་གསོལ་བ་མ་བཏབ། སྤྱན་རས་གཟིགས་གཟིམ་དགོས་ཀྱི་རེད། དེ་ཡིན་དུས་ད་འཕགས་པ་སྤྱན་རས་གཟིགས་ལ་ཉིན་དང་མཚན་གྱི་ཁྱད་པར་ཡོད་མ་རེད། ཐག་ཉེ་རིང་གི་ཁྱད་པར་ཡོད་མ་རེད། ཨ་ནི་དུས་ཚོད་ཅིག་ཞོགས་ཀས་དགོང་དག་ལ་སོགས་པ་ཁྱད་པར་ཡོད་མ་རེད། ཡུལ་དང་དུས་དང་གནས་སྐབས་ཐམས་ཅད་ལ་སངས་རྒྱས་ཀྱི་མཁྱེན་པའི་ཡེ་ཤེས་ཀྱིས་ཁྱབ་ཡོད་རེད། གང་ཞིག་སངས་རྒྱས་ཡིད་བྱེད་པ། དེ་ཡི་མདུན་ན་ཐུབ་པ་བཞུགས་གསུངས་འདུག་བ། འོ་དེ་འདྲ་ཡིན་དུས་སེམས་ནང་ལ་བཞུགས་ཡོད་བསམ་པ་ཡིན་ན་བཞུགས་ཡོད་རེད། དེ་ཡིན་དུས་ད་ནམ་རྒྱུན་ཁྱེད་རང་རྣམ་པ་མ་ཎི་འདོན་པ་ཡིན་ན་ཡང་འདྲ། རྗེ་བཙུན་སྒྲོལ་མ་གི་གཟུངས་ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ་གསུངས་ནས་སྒྲོལ་མའི་གི་གཟུངས་སྔགས། ཨ་ནི་གུ་རུ་རིན་པོ་ཆེ། འདི་ག་ནང་བཞིན་གྱི་འཇམ་པའི་དབྱངས་ལ་སོགས་པ་གཟུངས་སྔགས་ག་རེ་འདོན་པ་ཡིན་ན་ཡང་། ལྷ་དེ་མདུན་ལ་བཞུགས་ཡོད་བསམ་པ་བྱས་ནས་མོས་པ་སྒོམ། ཨ་ནི་སྐུ་མདོག་དང་ཕྱག་མཚན་གསལ་པོ་ཅིག་གསལ་བཏབ་མ་ཐུབ་ན་ཁྱད་པར་ཡོད་མ་རེད། འདི་གསལ་པོ་སྒོམ་ཐུབ་ཡ་དཔེ་དཀའ་ལས་ཁག་པོ་རེད། རེད་བ། འཕགས་པ་སྤྱན་རས་གཟིགས་སྐུ་མདོག་དཀར་པོ་ཞལ་གཅིག་ཕྱག་བཞི་ཅིག་སྒོམ་དགོས་བསམ་རོ་ཡལ་ཚར་རེད། ནག་ཐུམ་སུ་འགྲོ་གི་རེད། དེ་ནས་འཕགས་པ་སྤྱན་རས་གཟིགས་སྐབས་སྐབས་ལ་སེམས་ནང་ལ་དྲན་ཙམ་དྲན་ཙམ་ཅིག་ཆགས་དུས་ཡང་འདི་ཡལ་འགྲོ་གི་རེད། སྐུ་མདོག་འགྱུར་བ་དང་ཞལ་འགྱུར་བ་དང་། ནམ་རྒྱུན་ང་ཚོ་བོད་ལ་ཡ། ལྷ་བསྐྱེད་རིམ་མ་རེད་བཤིག་རིམ་རེད། དེ་འདྲ་རྩེད་མོ་གསུང་གི་རེད། དེ་ཡིན་དུས་ལས་དང་པོ་པ། ཚོགས་ཞིང་སྒོམ་ཡས་དང་། ཨ་ནི། སྐྱབས་ཡུལ་སྒོམ་དུས་གསལ་པོ་ཡོད་མ་རེད། ཡིན་ན་ཡང་། གསལ་པོ་མེད་ན་ཡང་འགྲིག་གི་ཡོད་རེད། གལ་ཆེ་ཤོས་དེ་མདུན་ལ་བཞུགས་ཡོད་བསམ་པ་དེ་གལ་ཆེན་པོ་རེད། ད་དེ་འདྲ་བྱས་ནས་འཕགས་པ་སྤྱན་རས་གཟིགས་མདུན་ལ་བཞུགས་ཡོད་བསམ་ནས་སྒོམ། དེ་ནས་འཕགས་པ་སྤྱན་རས་གཟིགས་ཀྱི་སྤྱན་གྱིས་ཡེ་ཤེས་ཀྱི་སྤྱན་གྱིས་ང་ལ་གཟིགས་བསྡད་ཡོད་བསམ་པ་བྱས། ཐུགས་བརྩེ་བ་ཆེན་པོ་གིས་ང་ལ་དགོངས་བསྡད་ཡོད་བསམ་པ་བྱས། ཨ་ནི་འཕགས་པ་སྤྱན་རས་གཟིགས་ཀྱིས་ཆ་ཚང་མཁྱེན་གྱི་ཡོད་རེད་བ། ཁྱེད་རང་ཚོ་སེམས་ནང་ལ་ག་རེ་དྲན་གྱི་ཡོད། གང་ག་རེ་བསམ་གྱི་ཡོད། ད་ལྟ་ཁྱེད་རྣམ་པའི་སེམས་ནང་ལ་གང་བསམ་པ་གང་དྲན་པ་དེ་འཕགས་པ་སྤྱན་རས་གཟིགས་ཀྱིས་མཁྱེན་གྱི་ཡོད་རེད། སྔོན་མ་ལས་ཀ་ག་རེ་བྱས་ཡོད་པ་དེ་མཁྱེན་གྱི་རེད། མ་འོངས་པ་ག་རེ་འགྱུར་གྱི་ཡོད་པ་དེ་ཡང་མཁྱེན་གྱི་ཡོད་རེད། འདས་པ། ད་ལྟ། མ་འོངས་པ་དུས་གསུམ་ཐམས་ཅད་སྐད་ཅིག་མ་གཅིག་ལ་མཁྱེན་གྱི་ཡོད་རེད་གསུངས་པ་རེད་བ། ད་སྤྱན་རས་གཟིགས་ལ། སྤྱན་རས་གཟིགས་དང་སངས་རྒྱས་ལ་བཀའ་འདྲི་ཞུས་ཡོད་རེད། བཀའ་འདྲི། ད་སངས་རྒྱས་ལ་ཐམས་ཅད་མཁྱེན་པ་ཟེར་ཆ་ཚང་མཁྱེན་གྱི་འདུག་རེད་བ། དེ་ནས་སངས་རྒྱས་ལ་ཐུགས་སྙིང་རྗེ་ཆེན་པོ་ཡོད་ཀྱི་རེད། ང་དང་ངའི་ནང་མི་ཁྱིམ་མཚེས་བོད་མི་མང་ཡོངས་རྫོགས། ཨ་ནི་འཛམ་བུ་གླིང་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ལ་སྙིང་རྗེ་ཆེན་པོ་ཡོད་རེད་བ། སངས་རྒྱས་ལ། ཨ་མ་གཅིག་ལ་སྤུ་གུ་གཅིག་མ་གཏོགས་མེད་ན། སྤུ་གུ་གཅིག་པུ་དེ་ལ་ཨ་མ་དེ་གི་བརྩེ་བ་སྙིང་རྗེ་ཆེན་པོ་ཅིག་ཡོད་རེད་བ། དེ་ནང་བཞིན་སྙིང་རྗེ་ཡོད་ཀྱི་རེད། ད་ཡིན་ན་ཡང་ང་རང་ཚོ་ལ་དཀའ་ངལ་མང་པོ་འདུག་ཁྱེད་རང་རྣམ་པ་ལ་དཀའ་ངལ་འདུག་མི་འདུག་དཀའ་ངལ་དང་བར་ཆད་དང་དེ་འདྲ་མང་པོ་འདུག་བ། མི་ཁ་ཤས་ལ་ན་བའི་དཀའ་ལས། ཁ་ཤས་ལ་ལས་ཀ་ཡག་པོ་མ་རག་ན་དཀའ་ལས། ཁ་ཤས་ལས་ཀ་རག་ན་ཡང་དེ་ལས་ཀ་གི་དེ་འགོ་ཁྲིད་དེ་ཡག་པོ་རང་མེད་ནས་དཀའ་ངལ། ཁ་ཤས་ལ་ལས་ཀ་བྱེད་ས་ལ་ཡང་ལས་རོགས་དེ་བརྙས་བཅོས་བྱས་ནས་འཁྲུག་པ་ཤོར་ནས་དཀའ་ངལ། ཡང་ཁ་ཤས་ལ་ཡང་ཅིག་བུ་ཕྲུག་དེ་ཚོ་སློབ་སྦྱོང་ཡག་པོ་བྱེད་རོགས་མ་བྱས་ནས་དཀའ་ངལ། དེ་ནི་དཀའ་ངལ་ཆེན་པོ་འཛམ་བུ་གླིང་ཡོངས་རྫོགས་ལ་ཡ་ཏོག་དབྱིབས་ཀྱི་ན་ཚ་ན་སོང་ཨ། དེ་ག་ནང་བཞིན་གྱི་དམག་འཁྲུག་གི་དཀའ་ངལ་འདུག་བ། འཛམ་བུ་གླིང་ལ་དཀའ་ངལ་མང་པོ་ཅིག་འདུག་བ། འདུག་མི་འདུག་ད་དཀའ་ངལ་ཟེར་དུས་སྡུག་བསྔལ་རེད། སྡུག་བསྔལ། སྡུག་བསྔལ་མེད་མཁན་ཡོད་མ་རེད། མི་སུ་ཡིན་ན་ཡང་སེམས་ལ་སྡུག་བསྔལ་གྱི་ཁུར་པོ་ལྟ་བུ་ཆེན་པོ་རེ་རེ་ཡོད་རེད། རེད་པ། དེ་ཡིན་དུས་ད་སངས་རྒྱས་ལ་མཁྱེན་པ་འདུག་ཐམས་ཅད་མཁྱེན་པ། དེ་ཡིན་དུས་ང་སྡུག་བསྔལ་དེ་མཁྱེན་གྱི་ཡོད་ཀྱི་རེད། ཨ་ནི་སྙིང་རྗེ་ཡོད་རེད། སངས་རྒྱས་ལ་བརྩེ་བ་སྙིང་རྗེ་ཆེན་པོ་ཚད་མེད་པ་ཞིག་འདུག་བ། དེ་ཡིན་དུས་ང་གི་སྡུག་བསྔལ་དེ་སེལ་དགོས་སྙམ་པའི་དགོངས་པ། བརྩེ་བ་སྙིང་རྗེ་ཆེན་པོ་ཡོད་ཀྱི་རེད། ད་ཡིན་ན་ཡང་ང་མ་ཎི་མང་པོ་ཅིག་བགྲངས་ཡིན་ཟེར། ཉི་མ་རྟག་པར་ཨོཾ་མ་ཎི་པདྨེ་ཧཱུྃ་འཕགས་པ་སྤྱན་རས་གཟིགས་མཁྱེན་ཟེར་ནས་ང་སྡུག་བསྔལ་དེ་ད་རུང་ཐར་མ་སོང་ཟེར། དཀའ་ངལ་འདུག་ཟེར། ཨ་ནི་གཅིག་བྱས་ན་རྒྱན་ཤོག་ཅིག་ཉོས། ཨོཾ་མ་ཎི་པདྨེ་ཧཱུྃ་འཕགས་པ་སྤྱན་རས་གཟིགས་མཁྱེན། སང་ཉིན་ང་རྒྱན་ཤོག་དེ་ཐོབ་པར་ཤོག་ཟེར་ནས་གཅིག་ཉོ་གི་རེད་བ། ནང་ལ་འགྲོ་ནས་རྒྱན་ཤོག་དེ་ཐོབ་ཀྱི་འདུག་མི་ལྟ་ར་ཐོབ་ཀྱི་ཡོད་མ་རེད་ར། ཡང་མི་ཁ་ཤས་ཅིག་ཡ་ང་ན་ཚ་ཅིག་ན་སོང་། ང་དང་ངའི་ཁྱིམ་མཚེས་ནང་མི་ལ་དཔེ་ནད་དཀའ་ལས་ཁག་པོ་ཅིག་ནད་དཔེ་ཤུགས་ཆེན་པོ་ཅིག་འདུག་དེ་ཡིན་ད་རྗེ་བཙུན་སྒྲོལ་མ་ལ་གསོལ་བ་བཏབ་ཟེར་ནས། དེ་ནས་ཨོཾ་ཏཱ་རེ་ཏུཏྟཱ་རེ་སྭཱ་ཧཱ། རྗེ་བཙུན་སྒྲོལ་མ་ཐུགས་རྗེས་གཟིགས། དེ་ནད་དེ་ཡ་སྐྱབས་རོགས་བྱེད་ཟེར་ནས་གསོལ་བ་བཏབ་དུས་ན་ཚ་སྡུག་རུ་སྡུག་འགྲོ་གི་ཡོད་རེད། དེ་གང་འཚམ་ཕྱིར་དེ་ད་རྗེ་བཙུན་སྒྲོལ་མ་ཁྱེད་ལ་ད་ཐུགས་རྗེ་དང་བྱིན་རླབས་ད་ཅི་ཨ་ཡོད་ན། ཐུགས་སྙིང་རྗེ་ཆེན་པོ་ཅིག་ཡོད་ས་མ་རེད། དེ་ནི་བསམ་སྲིད་ཀྱི་འདུག་ཨ། ད་དེ་ལ་ལན་ག་རེ་འདུག་ད་ང་ཚོ་སངས་རྒྱས་ལ་བཀའ་འདྲི་ཞུས་པ་རེད་བ། སངས་རྒྱས་ཀྱིས་མར་འདི་ལ་ཡ་ལྗགས་ལན་ཡོད་ས་རེད་དམ་མ་རེད། ཁྱེད་རང་རྣམ་པ་བསམ་ན། འདི་ལ་ལན་ག་རེ་ཡོད་ས་རེད། ད་ང་ཚོ་འདི་གཅིག་བྱས་ཡིན་ད། བགྲོ་གླེང་གཅིག་བྱས་ཡིན། བགྲོ་གླེང་། བགྲོ་གླེང་འདི་ཡང་ང་རེད་ཁྱོད་མ་རེད་དེ་འདྲའི་སྐད་ཆ་མ་རེད། ད་སངས་རྒྱས་ལ་མཁྱེན་པ་དང་བརྩེ་བ་བསམ་གྱིས་མི་ཁྱབ་པ་ཅིག་འདུག་བ། ཡིན་ན་ཡང་། ང་རང་དཀའ་ངལ་མང་པོ་ཡོད་དུས་སངས་རྒྱས་ལ་གསོལ་བ་བཏབ་དུས་ལམ་སང་དཀའ་ངལ་དེ་སེལ་ཐུབ་ཀྱི་མི་འདུག་བ། དེ་རྒྱུ་མཚན་ག་རེ། འོ་འདི་ཐོག་ལ་ཡ་བགྲོ་གླེང་ཅིག་གནང་ཤོག་ཨ། སྐར་མ་5་རིང་ལ་བགྲོ་གླེང་གནང་ཤོག། གྲོས་བསྡུར་ག་འདྲ་བྱུང་སོང་། ད་ལན་བྱུང་སོང་བྱུང་མ་སོང་། ལན་བྱུང་སོང་བསམ་པ་ཡིན་ན་ཕྱག་རྐྱོང་ཤོག་ཨ། ལག་པ་བརྐྱང་མཁན་ཞེ་དྲག་མི་འདུག་ད། ཡ། ད་ལན་ག་རེ་ཡིན་ས་རེད། དེ། ཆོས་ཡིན་ན་རེད། ལས་ཀ་ཡིན་ན་ག་རེ་ཡིན་ན་ད་སོ་སོ་རང་གིས་གཙང་མ་དེ་བྱས་ཡོང་ན་ཨ་ནི་ཕ་གའི་དཀོན་མཆོག་ཡིན་ན་ད་སངས་རྒྱས་ཚོ་ཡིན་ན་ད་དེ་ཁོ་ཡ་ཁོང་ཚོ་ད་རྟག་པར་ཕེབས་ཀྱི་ཡོད་རེད་བ། ཕེབས་ཀྱི་ཡོད་ན་ད་སོ་སོ་གི་ཁས་བླངས་པ་དེ་མ་བྱས་ཚར་དུས་ག་ན་ཁོང་ཚོས་སྐྱོབ་ཐུབ་ཀྱི་མི་འདུག་བསམ་གི། ད་སོ་སོས་གཙང་མ་ཅིག་བྱས་པ་འདྲ་ཡིན་ན་དུས་རྟག་ཏུ་ཡོད་ཚར་དུས་ཞུ་གི་ལ་དེ་འདྲ་ཞིག་བསམ་གི་འདུག། ཨོ་ཡ་ཡ། ནི་གཞན་དག་སུ་ཡོད། དེ་མ་རིག་པ་རེད་བསམ་གི་འདུག། མ་རིག་པ་བྱས། མ་རིག་པའི་རྐྱེན་ཚང་མ་འདི་འགོ་ཚུགས་པ་རེད་བསམ་གི་འདུག། ང་ཚོ་གོ་བསྡུར་བྱས་ཡིན། ང་ཚོ་དེ་ང་རང་ཚོ་དེ་གའི་དེ་གོ་བསྡུར་བྱེད་དུས། ཨོ་རེད། གང་གའི་གི་བསམ་བློ་ལ་ཨ་ནི་ང་རང་དང་མཐུན་སོང་། ཨ་ནི་ངས་གི་སྐུ་ཚབ་བྱས་ནས་ཡར་ལངས་པ་ཡིན། ཨོ་རེད། ཨ་ནི་རིན་པོ་ཆེ་འདི་གང་གའི་གི་ཚེ་སྔོན་མའི་ལས་དང་བག་ཆགས་ལ་འགྲོ་གི་རེད། ག་རེ་ཟེར་ན་ཨ་ནི་ཁ་ཅིག་ཡང་ག་རེ་བྱས་བཞག་ནས་ལམ་སང་རྣམ་སྨིན་མ་ཁོག་མཁན་དེ་སྔོན་མ་ཚོགས་ཞེ་པོ་ཅིག་བསགས་ཡོད་པ་དེ་ད་ད་ལྟ་བེང་བེ་ལེན་སི་དང་མ་སོ་ནས་བེད་སྤྱོད་ཨེ་མར་ཇེན་སི་བཏང་འདྲ་བོ་བྱས། ཨ་ནི་འདིའི་སྒང་ལ་ཡ་སྣོན་པས་ཡ་བཟོད་མ་ཐུབ་པ་བྱས། ཚེ་ཕྱི་མ་དེ་ལ་གང་ལྟར་ཡང་དེ་མྱང་གི་ཡོད་པ་ཅིག་ཨེ་འདྲ་འདྲ་བོ་ཅིག་མ་རེད། ད་རིན་པོ་ཆེ་ཞུ་སྟངས་ཤེས་མ་སོང་། ཨོ་ཡ་ཡ། ལོ་ལེགས། ཐུགས་རྗེ་གནང་། ཡ་ཡ། ད་ཐ་མ་ཐ་མ། ལོ། ཐ་མ་དེ་ཡིན་ད། ཐ་མ་དེ་ཡིན་ཟེར་ལོ། བཤད་པ་ཙམ་འགྲིག་གི་མི་འདུག། ལག་ལེན་བསྟར་དགོས་ཀྱི་ཡོད་རེད་ལ། དེ་ལག་ལེན་མ་བསྟར་རྐྱེན་ནི་ང་ཚོ་དཀའ་ངལ་དེ་རྩ་ནས་རྫོགས་ཡ་མེད་པ་ཞིག་ལ་དེ་འདྲས་བྱས་ནས་ངོས་འཛིན་ཞུ་གི་ཡོད། ཨ་ནི་རྒྱལ་བའི་བཀའ་བཞིན་སྒྲུབ་ན་བཀའ་བཞིན་སྒྲུབ་པའི་མཆོད་པས་རབ་མཉེས་ཟེར་དེ་འདྲས་འགྲོ་ཞིག་ད་དེ་འདྲས་ཡ་ཡ། ལན་ཡག་པོ་གསུངས་སོང་། ཨ་ནི་རྣམ་པ་འགའ་ཤས་ཀྱིས་གསུངས་ན་སངས་རྒྱས་གསུངས་བཞག་པའི་ཆོས་དེ་ཚོ་ང་རང་གཙང་མ་བྱས་ནས་ལག་ལེན་ཡག་པོ་བསྟར་ཡས་དང་། འགའ་ཤས་ཀྱིས་ལས་རེད་གསུང་གི་འདུག། འགའ་ཤས་ཀྱིས་མ་རིག་པ་རེད་གསུང་གི་འདུག། ད་ཆ་ཚང་བདེན་པ་རེད། དེ་ཚོ་ཆ་ཚང་དོན་དག་གཅིག་པ་འདྲ་བོ་ཞིག་རེད། ལས་ཡིན་ལབ་ན་ཡང་འགྲིག་གི་ཡོད་རེད། ག་རེ་ཟེར་ན། ལས་ཟེར་མཁན་འདི་སུས་བཟོ་གི་ཡོད་རེད་ཟེར་ན་ང་རང་ཚོས་བཟོ་གི་ཡོད་རེད། ནམ་རྒྱུན་ང་ཚོ་ལས་ཟེར་མཁན་གཅིག་གཅིག་བྱས་ན་ཨོ་དེ་ཁོ་ལས་རེད། གཉིས་གཉིས་ཁོ་ལས་རེད་ཟེར་གི་རེད། འདི་གཅིག་གི་ཁ་སྐད་ས་འདྲ་བོ་བྱེད་རེད་ཟེར་ནས་གསུང་གི་འདུག། འདི་འདྲ་བོ་འདྲ་བོ་རེད། ཡིན་ན་ཡང་ལས་ངོ་མ་འདི་ཨ་ནི་སེམས་ཕྲ་མོ་ཀུན་གཞི་གི་སྟེང་ལ་བག་ཆགས་བཞག་བཞག་པ་དེ་ལས་ཟེར་གི་ཡོད་རེད། འདི་བག་ཆགས་ཀྱི་ནུས་པ་དེ་དཔེ་ཤུགས་ཆེན་པོ་ཡོད་རེད། འདི་འགྱུར་བ་བཏང་ཆོག་ཆོག་ཅིག་ཡོད་མ་རེད། དེ་ཡིན་དུས་ད་ངེས་པར་དུ་ཚེ་འདི་ལ་སྨིན་དགོས་པ་ཅིག་ཡིན་ན་ལམ་སང་བཅོས་ཐུབ་ཀྱི་མ་རེད། རྗེ་བཙུན་སྒྲོལ་མ་ལ་གསོལ་བ་བཏབ་པ་ཡིན་ན་ཕན་གྱི་ཡོད་རེད། ཡིན་ན་ལས་དེ་ལམ་སང་འགྱུར་ཐུབ་ཀྱི་ཡོད་མ་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་པ་རེད། ལས་ཀྱི་རྣམ་པར་སྨིན་པ་ནི་མ་གཏོགས་སོ་ཞེས་གསུངས་འདུག་ཨ། འོ་དེ་འདྲ་ཞིག་རེད། ད་ཡིན་ན་ཡང་ང་རང་ཚོ་མི་ཚེ་འདི་ལ་ཡ་འཕྲལ་གྱི་རྐྱེན་ཟེར་མཁན་ཅིག་ཡོད་རེད། སྔོན་གྱི་ལས་དང་འཕྲལ་གྱི་རྐྱེན་ཟེར་གཉིས་ཡོད་རེད། ད་འཕྲལ་གྱི་རྐྱེན་ཡིན་ན་ལམ་སང་འགྱུར་བ་བཏང་ཐུབ་ཀྱི་ཡོད་རེད། རྗེ་བཙུན་སྒྲོལ་མ་གསོལ་བ་བཏབ་ན་ཧ་ལམ་ཅིག་རྫུ་འཕྲུལ་འདྲ་བོ་བྱས་ནས་སང་ཉིན་དཀའ་ངལ་གང་ག་སེལ་བསྡད་མཁན་དཔེ་ཡག་པོ་ཆགས་པ། དཔེ་ཡག་པོ་ཆགས་པ་ཡོང་སྲིད་ཀྱི་ཡོད་རེད། དེ་འདྲ་ཅིག་ཡིན་པ་ཡིན་ན་འཕྲལ་གྱི་རྐྱེན་སོང་བ་རེད། འོ་ད་སྔོན་གྱི་ལས་ཤུགས་ཆེན་པོ་ཅིག་ཡོད་ན་སངས་རྒྱས་ཀྱིས་ལམ་སང་བཅོས་ཐུབ་ཀྱི་མ་རེད། རེད་དོ་བ། རྗེ་བཙུན་སྒྲོལ་མ་ལ་གསོལ་བ་བཏབ་ན་ལམ་སང་བཅོས་ཐུབ་ཡ་དཀའ་ལས་ཁག་པོ་རེད། ད་དེ་འདྲ་ཡིན་དུས་ལས་ཟེར་མཁན་དེ་ལམ་སང་སངས་རྒྱས་ཀྱིས་བཅོས་ཐུབ་ཀྱི་མེད་ན། མ་ཎི་བགྲང་ཡས་དང་། རྗེ་བཙུན་སྒྲོལ་མ་གསོལ་བ་བཏབ་ཡས་དང་། ཨ་ནི་སྐུ་རིམ་ཞབས་བརྟན་མང་པོ་སྒྲུབ་ཀྱི་འདུག་བ། ད་ག་རེ་ཕན་གྱི་རེད། ལས་ལ་ནི་བཅོས་ཐུབ་ཀྱི་མི་འདུག་བསམ་པ་ཡིན་ན། བཅོས་ཐུབ་ཀྱི་ཡོད་རེད། ག་འདྲ་བྱས་ནས་བཅོས་ཐུབ་ཀྱི་ཡོད་རེད་ཟེར་ན། ལས་ཀྱིས་ལས་བཅོས་ཐུབ་ཀྱི་ཡོད་རེད། ལས་བཟང་པོ་དེ་ལས་ངན་པ་དེ་སྦྱང་འགྲོ་གི་ཡོད་རེད། མ་ཎི་འདོན་ཡ་ཡང་ལས་བསགས་ཀྱི་ཡོད་རེད། དཀོན་མཆོག་གསུམ་ལ་སྐྱབས་འགྲོ་བྱེད་ཡང་ལས་བཟང་པོ་བསགས་ཀྱི་ཡོད་རེད། ཁྱེད་རང་གི་ལས་སྒྲུབ་ཀྱི་འདུག་བ། དེ་ཡིན་དུས་ད་དེ་དང་མཐུན་པའི་གི་ཕན་ཡོན་དང་ནུས་པ་བྱིན་རླབས་ཡོང་གི་ཡོད་རེད། འོ་དེ་འདྲ་ཡིན་པ་ཡིན་དུས་ད་སྐྱབས་འགྲོ་ཟེར་དུས་དེ་ནི་སངས་རྒྱས་ལ་ཡ་སྟོན་པ། ཆོས་ལ་ལམ། དགེ་འདུན་ལ་ལམ་སྒྲུབ་པའི་གྲོགས་ཅིག་ཡིན་བསམ་ནས། དེ་འདྲ་བསམ་ཡ་དེ་ལ་ཡ་སྐྱབས་འགྲོ་གསུང་བ་རེད། དམ་པ་རྣམ་པ་གསུམ་རྣམས་ནི། དང་པོ་སྦྱོར་བ་སྐྱབས་འགྲོ་དང་སེམས་བསྐྱེད་ཟེར། ད་སྐྱབས་འགྲོ་མདོར་བསྡུས་ཅིག་བཤད་ཚར་སོང་ཨ། ད་གཉིས་པ་དེ་སེམས་བསྐྱེད། སེམས་བསྐྱེད་ཟེར་མཁན་ནི་ཀུན་སློང་རེད། ཀུན་སློང་། ནམ་རྒྱུན་ང་རང་ཚོ་བསམ་པ་བཟང་ན་ག་རེ། བསམ་པ་ངན་ན། བསམ་པ་བཟང་ན་ས་དང་ལམ་ཡང་བཟང་། བསམ་པ་ངན་ན་ས་དང་ལམ་ཡང་ངན། ཐམས་ཅད་བསམ་པ་བཟང་ལ་རག་ལས་པས། དེ་ཕྱིར་བསམ་པ་བཟང་ལ་ནན་ཏན་གྱིས་ཟེར་ཏེ་ཏོག་ཙམ་མ་འདྲ་བ་ཡོད་རེད་བ། ད་མདོར་བསྡུ་ན་བསམ་པ་བཟང་པོ་བྱེད་ཡ་དེ་གལ་ཆེན་པོ་རེད། དེ་ཡིན་དུས་བསམ་པ་ཀུན་སློང་འདི་གིས་ཨ་ནི་ལུས་ངག་གི་བྱ་བ་ག་རེ་བྱས་ན་ཡང་དེ་ཀུན་སློང་འདི་གི་རྒྱུ་འགྲོ་གི་ཡོད་རེད། དཔེར་ན་དཔེ་བཞག་པ་ཡིན་ན། ཁྱེད་རང་རྣམ་པ་ནང་ལ་ཡ་མཆོད་པ་ཕུལ་གྱི་ཡོད་པས། བདུན་ཚར་དང་ཡང་ན་ཅིག་མཆོད་མེའམ་ཡང་ན་ཤིང་ཏོག་འདྲ་བོ། མདུན་ལ་ཡ་མཆོད་བཤམས་ཆུང་ཆུང་ཅིག་སངས་རྒྱས་སྐུ་འདྲ་དང་། ཨ་ནི་ཅིག་ཐང་ག་དེ་འདྲས་བྱས། འདི་ལ་མཆོད་པ་བཤམས་དེ་འདྲས་བྱེད་མཁན་ཡོད་པས། ཨོ་དཔེ་མང་པོ་འདུག་ཨ། ད་དེ་མཆོད་པ་ཕུལ་དུས་ཀུན་སློང་ག་འདྲ་ཅིག་སྒོ་ནས་ཡ་མཆོད་པ་ཕུལ་གྱི་ཡོད། མཆོད་མེ་དང་ཤིང་ཏོག་ཅིག་ཕུལ་གྱི་རེད་བ། ད་མ་ཕུལ་རང་ཕུལ་རེད། ང་ཁ་སང་ཁྱིམ་མཚེས་ནང་ཅིག་འགྲོ་ཡིན་ཏེ། ཁོ་ཚོ་མཆོད་པ་རྫིག་པོ་ཞེ་པོ་ཅིག་བཤམས་འདུག་ད། ང་ནི་ངོ་འདྲ་ཞིག་ཚ་སོང་། དེ་ང་རང་ནང་ཅིག་ཡོང་ཡིན་ཏེ། མཆོད་པ་ཅིག་བཤམས་དགོས་ས་རེད་དྲན་སོང་། ད་ཡིན་ན་ཡང་སྐུ་འདྲ་མེད་པ། ད་རྒྱ་གར་དང་བལ་ཡུལ་ལ་མངགས་ན་ནི་ད་ཡུན་རིང་པོ་འགོར་གི་རེད་བ། དེ་ཨ་མེ་རི་ཀ་ལ་ཉོ་ན་ནི་གོང་ཆེན་པོ་རེད། ད་དེ་ལས་པར་ཅིག་བརྒྱབ། ཅིག་བཀྲུ། ཅིག་བཞག་བཞག་ན། ཡང་སྐུ་འདྲ་ཡག་པོ་ཅིག་ཉོ་དགོས་ན། ཁྱིམ་མཚེས་ཀྱི་སྐུ་འདྲ་ཞིག་འདུག་དེ་ལ་ཡག་ཅིག་ཉོ་ཡིན་ད། སྐུ་འདྲ་རྫིག་པོ་ཁྲ་ཤིག་ཤིག་ད་སང་ཉིན་ཁྱིམ་མཚེས་ནས་ང་ནང་ལ་ཡོང་གི་རེད་བ། ཁོ་ཚོ་ལྟད་མོ་བལྟས་ཨ་ངའི་སྐུ་འདྲ་ཡག་པོ་ཅིག་ཡོད་བསམ་ནས་ད་ཀུན་སློང་དེ་འདྲ་བྱས་པ་ཡིན་ན། ད་ད་ཀྱི་སྐུ་འདྲ་བླུ་ཡས་དང་མཆོད་པ་ཕུལ་ཡས་དང་དེ་ཚོ་ཆ་ཚང་དགེ་བ་ཞེ་དྲག་ཆགས་ཀྱི་ཡོད་མ་རེད། དགེ་བ་ཏོག་ཙམ་ཅིག་དེ་ཡོད་ཀྱི་རེད་བ། ཡིན་ན་དགེ་བ་རྒྱ་ཆེན་པོ་ཆགས་ཀྱི་མ་རེད། ཡང་ཀུན་སློང་ངན་པ། དཔེར་ན་མཆོད་མེ་གཅིག་ཕུལ། ང་ཚོ་གསེར་སྐྱེམས་བཏང་ཟེར་མཁན་ཅིག་ཡོད་རེད་བ། གསེར་སྐྱེམས་བཏང་གི་ཡོད་བ། དེ་འཐུང་ཡ་ལ་ཡང་གསེར་སྐྱེམས་ལབ་འདུག་དེང་སང་དེ་ལབ་ཡོད་མ་རེད། བོད་པ་ཅིག་ཐུག་སོང་། ཁོ་ཁ་སང་གསེར་སྐྱེམས་བཏང་ག་འགྲོ་རེད་ཟེར། ཨ་ལ། གསེར་སྐྱེམས་བཏང་ག་འགྲོ་རེད་ཟེར། ག་རེ་གསེར་སྐྱེམས་བཏང་རེད་ཟེར། འཐུང་རེད་ཟེར། དེ་ལབ་ཀྱི་ཡོད་མ་རེད། མཆོད་བཤམས་ནང་ལ་གཅིག་འདུག་ཨ། ང་ཚོ་ཕུད་ཀོང་ནང་ལ་གསེར་སྐྱེམས་སྐབས་འགའ་ལ་ཡ་ཨ་རག་བླུག་གི་རེད། ཆང་བླུག་གི་རེད། འགའ་ཤས་ལ་ཡ་ཤིང་ཏོག་ཁུ་བ་ཡིན་བླུག་གི་འདུག་ཨ། འོ་དེ་འདྲའི་གསེར་སྐྱེམས་ཅིག་བཏང་། ད་ངའི་དགྲ་བོ་དེ་གི་ལས་ཀ་དེ་བརླག་པར་ཤོག་ཆོས་སྐྱོང་སྲུང་མ་ཁྱེད་ཚོ་ཡིན་ད་ཟེར། གསེར་སྐྱེམས་ཅིག་བླུགས། འོ་ད་དེ་འདྲ་ཅིག་བཏང་བ་ཡིན་ན་ཀུན་སློང་ངན་པ་ཟེར་གི་རེད། ཀུན་སློང་ངན་པ། ད་འདི་གི་གསེར་སྐྱེམས་བཏང་བ་དེ་གི་སྡིག་པ་བསགས་ཀྱི་ཡོད་རེད། ཕན་ཐོགས་ཀྱི་ཡོད་མ་རེད། ཀུན་སློང་ངན་པ་རེད་བ། ད་ཀུན་སློང་བཟང་པོ་བྱས་ན་ག་འདྲ་བྱེད་དགོས་ས་རེད། མཆོད་མེ་ཅིག་ཕུལ། ཕ་མ་དང་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ལ་ཕན་པ། འོ་དེ་ཀུན་སློང་བཟང་པོ་རེད། ང་དང་ཕ་མ་དང་སྤུ་གུ་དང་ནང་མི་དང་ཁྱིམ་མཚེས་དེ་ཚོ་ཡང་ལབ་བཞག་དགོས་ད། ད་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ལ་ཕན་པ། འཛམ་བུ་གླིང་ཞི་བདེ་ཡོང་བ། གོང་ས་སྐྱབས་མགོན་ཆེན་པོ་ལ་སོགས་པ་བསྟན་འཛིན་གྱི་སྐྱེས་བུ་ཐམས་ཅད་སྐུ་ཚེ་ཞབས་པད་བརྟན་པ། ཨ་ནི་བོད་ཕྱི་ནང་ཡོངས་རྫོགས་ལ་ཡ་དངོས་གནས་དྲང་གནས་ཆོས་དང་རིག་གཞུང་ཆ་ཚང་ལ་ཡར་རྒྱས་ཡོང་བ། ད་ག་རེ་བསམ་ན་ཡང་འོ་དེ་འདྲ་གི་དོན་དུ་ཡིན་བསམ་ནས་ཕུལ་བ་ཡིན་ན་ཀུན་སློང་བཟང་པོ། བྱམས་པ་དང་སྙིང་རྗེ། ཀུན་སློང་བཟང་པོ་བྱམས་པ་དང་སྙིང་རྗེ་དང་ལྡན་པའི་ཀུན་སློང་ཆགས་འགྲོ་གི་ཡོད་རེད། རེད་བ། ཡིན་ན་ཡང་། ད་རུང་འདི་བྱང་ཆུབ་སེམས་ཆགས་ཀྱི་ཡོད་རེད་པས་ཟེར་ན་ཆགས་ཀྱི་ཡོད་མ་རེད། བྱང་ཆུབ་སེམས། ཀུན་སློང་ཡག་ཤོས་དེ་བྱང་ཆུབ་སེམས་བསྐྱེད་བྱེད་དགོས་ཡོད་རེད། བྱང་ཆུབ་སེམས། བྱང་ཆུབ་སེམས་གོ་མྱོང་ང་། ཡ་བྱང་ཆུབ་སེམས་ཟེར་མཁན་ག་ཚོད་ཡོད་ཕྱག་བརྐྱངས་ཤོག་ཨ། སྔོན་མ་བྱང་ཆུབ་སེམས་སྐོར་ལ་ཡ་ཆོས་ཐོབ་མྱོང་མཁན་ག་ཚོད་ཡོད་ཕྱག་བརྐྱངས་ཤོག་ཨ། ཏན་ཏན་རང་ཡོད་ས་མ་རེད། གཡས་གཡོན་ལ་མང་སོང་བ་ལྟ་གི་འདུག་ཨ་ཅག་སེ་ག་རེད། ད་བྱང་ཆུབ་སེམས་ཟེར་ན། སེམས་བསྐྱེད་པ་ནི་གཞན་དོན་ཕྱིར། ཡང་དག་རྫོགས་པའི་བྱང་ཆུབ་འདོད་ཟེར་ནས་ད་མཆོད་མེ་ཅིག་ཕུལ་བ་ཡིན་ན། ད་དེ་རིང་ང་མཆོད་མེ་ཕུལ་ཡ་དེ། ང་དང་ནང་མི་དང་ཁྱིམ་མཚེས་དང་ཕ་མ་དང་འགྲོ་བ་རིགས་དྲུག་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ང་ཕན་པ། གནས་སྐབས་ཞི་བདེ་ཡོང་བ། མཐར་ཐུག་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ང་གིས་སངས་རྒྱས་གོ་འཕང་ལ་བཀོད་ཀྱི་ཡིན་བསམ་དགོས་ཡོད་རེད། དེ་ནི་སེམས་བསྐྱེད་ཟེར་མཁན་དེ་ལ་དམ་བཅའ་ཞིག་དགོས་ཡོད་རེད། དམ་བཅའ། ང་གིས་སེམས་ཅན་ཐམས་ཅད་སངས་རྒྱས་གོ་འཕང་ལ་བཀོད་ཀྱི་ཡིན། དེའི་ཆེད་དུ་དེ་རིང་ང་མཆོད་མེ་འདི་ཕུལ་གྱི་ཡིན། ཤིང་ཏོག་འདི་ཕུལ་གྱི་ཡིན་བསམ་པ་ཡིན་ན། ད་ཀུན་སློང་དེ་ཚད་མེད་པ་ཆགས་ཡོད་རེད། ཀུན་སློང་བཟང་པོ། རྒྱ་ཆེན་པོ། ཚད་མེད་པ། བྱང་ཆུབ་ཀྱི་སེམས་ཟེར་ནས་གསུངས་པ་རེད། བྱང་ཆུབ་སེམས་བསྐྱེད་གྱུར་ན་སྐད་ཅིག་གིས། འཁོར་བའི་བཙོན་རར་བསྡམས་པའི་ཉམ་ཐག་རྣམས། བདེ་གཤེགས་རྣམས་ཀྱི་སྲས་ཞེས་བརྗོད་བྱ་ཞིང་། འཇིག་རྟེན་ལྷ་མིར་བཅས་པས་ཕྱག་བྱར་འོས་ཟེར། ད་བྱང་ཆུབ་སེམས་སྐད་ཅིག་མ་གཅིག་སེམས་ནང་ལ་སྐྱེ་ཐུབ་པ་ཡིན་ན། མི་ཚེ་འདི་དོན་ཡོད་པ་ཆགས་འགྲོ་གི་ཡོད་རེད། གོང་ས་སྐྱབས་མགོན་ཆེན་པོ་གིས་ག་དུས་ཡིན་ན་ཡང་བྱང་ཆུབ་སེམས་བསྐྱེད་དེ་གལ་ཆེན་པོ་རེད་གསུངས་འདུག་སྔོན་མ་རྡོ་རྗེ་གདན་ལ་ཡ། ང་ཚོ་སངས་རྒྱས་སྟོན་པ་གི་སྐུ་གཟུགས་ལ་ཡ། ཏོག་ཅིག་ཕུལ་བ་ར་གཙུག་ཏོར་གསེར་གྱི། ད་འདིའི་སྐབས་སུ་བསོད་ནམས་ཀྱི་ཚོགས་རྒྱ་ཆེན་པོ་ཅིག་གསོག་དགོས་ཀྱི་འདུག་གསུངས་པ་རེད། ཨ་ནི་སྐུ་མདུན་གྱིས་བྱང་ཆུབ་སེམས་བསྐྱེད་ཀྱི་སྡོམ་པ་གནང་བ་རེད། ད་བསོད་ནམས་ཀྱི་ཚོགས་བསགས་ཡ་ལ་བྱང་ཆུབ་སེམས་བསྐྱེད་དེ་ལས་ཆེ་བ་ཅིག་ཡོད་མ་རེད་གསུངས་པ་རེད། དེ་ཡིན་དུས་བྱང་ཆུབ་སེམས་སྐད་ཅིག་མ་གཅིག་སྐྱེས་པ་ཡིན་ན་ཡང་ཕན་ཡོན་ཚད་མེད་པ་ཆགས་ཀྱི་འདུག་ཨ། མཁྱེན་སོང་ཨ། དེ་ནས་བྱང་ཆུབ་སེམས་སྐྱེ་ཐུབ་ས་རེད་མ་རེད། སྤྱིར་བཏང་ང་རང་ཚོ་མི་ཆ་ཚང་ལ་ཡ་བྱང་ཆུབ་སེམས་སྐྱེ་ཆོག་ཆོག་ཡོད་རེད། སྐྱེ་རུང་སྐྱེ་ཆོག་ཆོག་ག་རེ་ཟེར་ན། རིགས་ཁམས་སངས་རྒྱས་ཀྱི་རིགས་དང་ཁམས་དེ་མི་སུ་ཡིན་ན་ཡང་ཡོད་རེད། སེམས་ཅན་ཐམས་ཅད་ལ་སྤྱིར་བཏང་ཡོད་རེད་གསུངས་པ་རེད་བ། ད་ངས་ཁྱེད་རྣམ་པ་ལ་དྲི་བ་ཅིག་བཏང་ཡ་ཡིན། སེམས་ཅན་ཐམས་ཅད་སངས་རྒྱས་ས་ལ་བཀོད་ཐུབ་པའི་ནུས་པ་ཅིག་ཁྱེད་རྣམ་པ་ལ་ཡོད་ན། བཀོད་ཀྱི་ཡིན་བཀོད་ཀྱི་མེད། ཡིན་བསམ་པ་ཡིན་ན་ཕྱག་བརྐྱངས་ཤོག་ཨ། ཨོ། ད་དེ་སྨོན་པ་བྱང་ཆུབ་སེམས་དང་ཐག་ཉེ་པོ་ཆགས་ཡོད་རེད། སྨོན་པ་གི་བྱང་ཆུབ་སེམས་ཟེར་དུས། སེམས་བསྐྱེད་པ་ནི་གཞན་དོན་ཕྱིར། ཡང་དག་རྫོགས་པའི་བྱང་ཆུབ་སེམས་ཅན་ཐམས་ཅད་སངས་རྒྱས་གོ་འཕང་ལ་བཀོད་དགོས་བསམ་པའི་བློ་བྱེད་རོགས། སྨོན་པ་སེམས་བསྐྱེད་རེད། རེད་འདུག་བ། ད་དཀའ་ངལ་ཅིག་ཡོད་རེད་བ། དཀའ་ངལ་དེ་ག་རེ་ཟེར་ན། ཁྱེད་རང་རྣམ་པ་ལ་དེ་ནུས་པ་ཡོད་མ་རེད་བ། སེམས་ཅན་ཐམས་ཅད་སངས་རྒྱས་གོ་འཕང་བཀོད་ཡ་ཕར་བཞག་ང་རང་ཡང་སངས་རྒྱས་གོ་འཕང་ཐོབ་ཐུབ་ཡོད་མ་རེད། དེ་ཡིན་དུས་ད་ནུས་པ་མི་འདུག་བ། གཞན་ལ་ཕན་ཐོགས་ཡ་ཕར་བཞག་ང་རང་ལ་ཡང་ཕན་བཏགས་ཐུབ་ཀྱི་མི་འདུག་ང་རང་ཡང་མགོ་ཐོན་མ་ཐུབ་ནས་སྐད་སྣ་འདྲ་ལ་མྱངས་བསྡད་ཀྱི་འདུག་ལས་ཀ་མང་པོ་ལས་ནས་དེ་ལས་ཀ་ཚར་རོགས་མ་བྱེད། ཁང་པ་བུ་ལོན་སྤྲད་མ་ཐུབ། ཡིག་ཆ་རག་ཐུབ་ལ་མ་ཐུབ་དཀའ་ངལ་མང་པོ་འདུག་ད་དྲི་བ་གཉིས་པ་དེ། སེམས་ཅན་ཐམས་ཅད་སངས་རྒྱས་ས་ལ་འགོད་ཐུབ་པའི་གི་ནུས་པ་འདི་རྒྱུ་བསགས་འདོད་ཡོད་ན། བསགས་ཡས་ཡོད་ན། བསགས་གནང་གི་ཡིན་པས། ཡིན་བསམ་པ་ཡིན་ན་ཕྱག་རྐྱོང་ཤོག་ཨོ། ད་འདི་འཇུག་པ་སེམས་བསྐྱེད་ཆགས་འགྲོ་གི་རེད། སེམས་བསྐྱེད་ལ་གཉིས་འདུག་བ། སྨོན་པ་སེམས་བསྐྱེད་དང་འཇུག་པ་སེམས་བསྐྱེད། སྨོན་པ་སེམས་བསྐྱེད་ཟེར་ན། འབྲས་བུ་ལ་དམ་བཅའ་བ། འཇུག་པ་སེམས་བསྐྱེད་ཟེར་ན་རྒྱུ་ལ་དམ་བཅའ་བ། ད་མཆོད་མེ་ཕུལ་གི་རེད་བ། ང་གིས་སེམས་ཅན་ཐམས་ཅད་སངས་རྒྱས་གོ་འཕང་ལ་བཀོད་པའི་ཆེད་དུ། དེ་རིང་ང་མཆོད་མེ་འདི་ཕུལ་གི་ཡིན་བསམ་ན། དེ་ནི་སྨོན་པ་དང་འཇུག་པ་སེམས་གཉིས་ཚང་གི་ཡོད་རེད། ད་སྒོམ་རྒྱག་གི་རེད་བ། སེམས་ཅན་ཐམས་ཅད་སངས་རྒྱས་གོ་འཕང་ལ་བཀོད་པའི་ཆེད་དུ་ང་དེ་རིང་སྒོམ་རྒྱག་གི་ཡིན་བསམ་པ་ཡིན་ན། སྨོན་པ་དང་འཇུག་པའི་བྱང་ཆུབ་སེམས་བསྐྱེད་དེ་ཚང་འགྲོ་གི་ཡོད་རེད། འོ་ད་འདི་གཉིས་པོ་དེ་ལ་སྐྱབས་འགྲོ་དང་སེམས་བསྐྱེད་གཉིས་དེ་ལ། དེ་ནས་སྦྱོར་བ་སྐྱབས་འགྲོ་སེམས་བསྐྱེད་ཀྱི་ དམ་པ་གསུངས་པ་རེད། དེ་ནས་ད་སྦྱོར་བ་སྐྱབས་འགྲོ་སེམས་བསྐྱེད་དེ་ཞུ་ཚར་སོང་ཨ། ད་དངོས་གཞི་དམིགས་པ་མེད་པ་ཟེར་དུས་གཙོ་བོ་འདྲ་བོ་དེ། སྟོང་པ་ཉིད་ཀྱི་དོན་རྟོགས་པ་ཡིན་ན། དམིགས་པ་མེད་པ་དོན་ཡོངས་སུ་རྫོགས་པ་ཚང་གི་ཡོད་རེད། ད་དེ་མ་བྱུང་ན་ཡང་སེམས་མ་ཡེངས་པ་བྱས་ནས་ད་མཆོད་པ་ཕུལ་ཡས། དེ་ཡང་དངོས་གཞི་གི་ཉམས་ལེན་ཆགས་ཀྱི་ཡོད་རེད། སྦྱིན་པ་བཏང་ཡས། མི་ལ་རོགས་པ་བྱེད་ཡས། སེམས་པ་བཟང་པོ་བྱེད། སྤྱི་ཚོགས་ལ་ཞབས་ཕྱི་ཞུ་ཡས། ཨ་ནི་སྒོམ་རྒྱག་ཡས། སྒོམ་རྒྱག་པ་ཡིན་ན་ད་བསམ་གཏན་ཆགས་འགྲོ་གི་ཡོད་རེད་བ། དེ་ཡིན་དུས་སྦྱིན་པ། ཚུལ་ཁྲིམས། བཟོད་པ། བརྩོན་འགྲུས། བསམ་གཏན། ད་ཤེས་རབ་ལ་སོགས་པ་ཉམས་ལེན་ཕར་ཕྱིན་དྲུག་གི་ཉམས་ལེན་ག་རེ་བྱས་ན་ཡང་དངོས་གཞི་ཆགས་ཀྱི་ཡོད་རེད། ཨ་ནི་མ་ཎི་འདོན་ཡས་དང་། གསོལ་བ་བཏབ་ཡས། ཞལ་འདོན། ཁ་འདོན། སྐོར་ར། ཕྱག་དང་མཆོད་པ་དང་སྐོར་ར་ལ་སོགས་པ་ག་རེ་བྱས་ན་ཡང་དངོས་གཞི་ཆགས་ཀྱི་ཡོད་རེད། ད་ད་ལན་འདིའི་སྐབས་སུ་ང་ཚོ་དངོས་གཞི་འདི་སྒོམ་རྒྱག་ཡས་ཡིན་ད། སྒོམ་རྒྱབ་མྱོང་བ། སྔོན་མ་སྒོམ་རྒྱབ་མྱོང་མཁན་ག་ཚོད་ཡོད། ཕྱག་བརྐྱངས་ཤོག་ཨ། འོ་ཞེ་དྲག་མི་འདུག་བ། ད་སྒོམ་འདི་ཕྱོགས་གཅིག་ནས་ལས་སླ་པོ་རེད། ཕྱོགས་གཅིག་ནས་དཀའ་ལས་ཡོད་རེད། དཀའ་ལས་མེད་པའི་རྒྱུ་མཚན་ག་རེ་ཟེར་ན། སྒོམ་གྱི་ངོ་བོ་དེ་མ་ཡེངས་པ་སེམས་པ་དྲན་པ་བསྟེན་ཡ་རེད། དྲན་པ། དྲན་པ། ང་རང་ཚོ་སྐབས་འགའ་ལ་དྲན་རིག་གསུངས་པ་རེད། གཞུང་གི་ལུགས་དེ་སྙིང་པོ་བསྡུས་ནས་ཉམས་ལེན་བྱས་ལ་ད་གདམས་ངག་གི་ལུགས་གསུང་གི་རེད་བ། དེའི་སྐབས་སུ་དེ་ནི་དྲན་པ་དང་ཤེས་བཞིན་ཁྱད་པར་མ་ཕྱེ་བ་བྱས་ནས་ཨ་ནི་ཚུར་བསྡུས་ནས་དྲན་རིག་ཡང་གསུང་གི་ཡོད་རེད། མདོར་བསྡུ་ན། ད་ལྟ་ང་རང་ཚོ་སེམས་ཀྱི་རང་བཞིན་གྱི་ཡོན་ཏན་ཧ་གོ་བསྡད་མཁན་ཅིག་ཡོད་རེད། འདི་ངའི་ལག་པ་མཐོང་གི་འདུག་ཨེ། ལག་པ་མཐོང་གི་འདུག་ན་ཡར་ཕྱག་བརྐྱངས་ཤོག་ཨ། འོ་ད་འདི་དྲན་པ་རེད། སྒྲ་གོ་མཁན་ག་ཚོད་འདུག་ཕྱག་བརྐྱངས་ཤོག་ཨ། འོ་དེ་ཡང་དྲན་པ་རེད། ད་ལྟ་གཟུགས་པོ་ནང་ལ་ཡ་དྲོན་པོ་འདྲ་བོ་ཞིག་འདུག་གྲང་མོ་འདྲ་བོ་ཞིག་འདུག་ཚ་གྲང་ག་འདྲ་ཞིག་འདུག་གྲང་སེང་སེང་འདྲ་བོ་ཞིག་འདུག་ན་ལག་པ་བརྐྱངས་ཤོག་ཨ། དྲོ་ལྡིང་ལྡིང་འདྲ་བོ་ཞིག་འདུག་ན་ལག་པ་བརྐྱངས་ཨ། འོ་འདི་དྲན་པ་རེད། དྲན་པ་ཟེར་དུས་ཧ་གོ་བསྡད་མཁན་ཅིག་མིག་གི་ཡུལ་དུ་གཟུགས། རྣ་བའི་ཡུལ་དུ་སྒྲ། སྣའི་ཡུལ་དུ་དྲི། ལྕེའི་ཡུལ་དུ་རོ། ལུས་ཀྱི་ཡུལ་དུ་རེག་བྱ། ཨ་ནི་སེམས་དྲུག་པ་ཡིད་ཤེས་ཀྱི་ཡུལ་དུ་ད་རྣམ་རྟོག་དེ་ཚོ། ད་ལྟ་བཟང་པོ་དང་ངན་པ་དང་བར་མའི་གི་རྣམ་རྟོག་དེ་ཚོ་ཆ་ཚང་ཧ་གོ་ནས་ཤེས་བཞིན་དུ་བཞག་བཞག་པ་ཡིན་ན། ཨ་ནི་དྲན་པ་ཉེ་བར་བཞག་པ་ཟེར་ནས་གསུང་གི་ཡོད་རེད། སྒོམ་ཆགས་འགྲོ་རེད། སྒོམ། རེད་འདུག་བ། ད་ཆ་ཚང་གི་ཕྱག་བརྐྱངས་ཤོག་ཨ། ད་ལག་པའི་གི་མཐིལ་ལ་ཚ་བ་དང་། དེ་ནས་དྲོ་ལྡིང་ལྡིང་ངམ་གྲང་སིལ་སིལ་ག་འདྲ་འདུག་ད་ལྟ་ལག་པའི་མཐིལ་ལ། གྲང་སིལ་སིལ་འདྲ་བོ་ཚོར་གི་འདུག་ན་ལག་པ་གཡུག་ཤོག་ཨ། མི་མང་པོ་ཅིག་ལ་གྲང་སིལ་སིལ་ཅིག་ཚོར་གི་འདུག་བ། ད་དྲོ་ལྡིང་ལྡིང་ཅིག་འདུག་ན་ཕྱག་ཨེ་འདྲ་གཡུག་ཤོག་ཨ། དྲོ་ལྡིང་ལྡིང་ཡོད་མཁན་ག་ཚོད་འདུག་འོ། ད་དྲོ་ལྡིང་ལྡིང་ཚོར་བ་དང་ད་རུང་ལག་པ་བཀྱག་ཤོག་ཨ། མར་བཞག་མ་བཞག་ད་དྲོ་ལྡིང་ལྡིང་དང་གྲང་ཐིང་ཐིང་ཡོད་པ་འདི་ཚོ་ཧ་གོ་བཞིན་དུ་བཞག་པ་ཡིན་ན་དྲན་པ་ཆགས་ཡོད་རེད། ད་ཚོར་བ་ཅིག་དྲོ་ལྡིང་ལྡིང་དང་གྲང་ལྡིང་ལྡིང་གཉིས་ཀ་མེད་བསྡད་མཁན། དམིགས་བསལ་ཚོར་བ་མེད་བསྡད་མཁན་ག་ཚོད་འདུག་ཕྱག་གཡུག་ཤོག་ཨ། དེ་ལ་ཚོར་བ་བཏང་སྙོམས་པ་གསུངས་ཡོད་རེད། ནམ་རྒྱུན་དམིགས་བསལ་ཚོར་བ་མ་རྙེད་པ་ཡིན་ན་ཚོར་བ་བཏང་སྙོམས་པ་ཟེར། ད་ལག་པ་ད་རུང་ཡར་གཡུག་ཤོག་ཨ། ད་དཔུང་པ་ན་མཁན་ག་ཚོད་འདུག་ལག་པ་གཡུག་ཤོག་ཨ། འོ་དེ་ལ་ཡང་ཚོར་བ་སྡུག་བསྔལ་ཟེར་རོ། ཚོར་བ་སྡུག་བསྔལ། དེ་ན་ཏིང་ཏིང་ཆགས་འདུག་ཨ། ད་ལག་པ་ད་མར་ཅིག་བཞག་ཨ། ད་ཡང་ཏིང་ཏིང་ཆགས་སོང་ཨ། དེ་ལ་ཚོར་བ་ཡང་བ། བདེ་ལྷང་ལྷང་ཆགས་ཀྱི་འདུག་ཨ། དེ་ལ་ཚོར་བ་བདེ་བ། འོ་ད་དེ་འདྲ་ཡིན་དུས། གཅིག་གཟུགས། སྒྲ། དྲི། རོ། རེག་བྱ་ཟེར་ཚོར་བ་དེ་ཚོ་ག་རེ་ཡོད་ན་དེ་ཧ་གོ་ཙམ་བྱས་ནས་ཤེས་བཞིན་དུ་དེ་ངང་ལ་བཞག་ན་ཞི་གནས་ཆགས་འགྲོ་གི་ཡོད་རེད། ཧ་གོ་སོང་ཨ། ད་ང་ཚོ་སྒྲ་ལ་དམིགས་ནས་སྒོམ་རྒྱག་ཡིན་ད། སྒྲ། ཨམ་ཅོག་ལ་སྒྲ་ཐོས་ཀྱི་རེད་བ། ད་འདི་སྒྲ་གོ་མཁན་ག་ཚོད་ཡོད། ལག་པ་བརྐྱངས་ཤོག་ཨ། འོ་ཡ་ཡ། དཔེ་ཡག་པོ་འདུག་འོ་དེ། སྒོམ་བརྒྱབ་ཚར་སོང་། ག་འདྲ་བྱུང་སོང་། སྒོམ་དེ་ཡག་པོ་ཆགས་སོང་ཆགས་མ་སོང་། སྒོམ་ཚར་སོང་ཚར་མ་སོང་། ཚར་མ་སོང་། ད་སྒྲ་ལ་དམིགས་པའི་ཞི་གནས་ཟེར་དུས། ཨམ་ཅོག་ལ་སྒྲ་ཐོས་པ་དང་མཉམ་དུ་སེམས་ཀྱིས་སྒྲ་ཉན་དགོས་ཀྱི་ཡོད་རེད། དེ་ག་རང་རེད། ངས་ཁྱེད་རྣམ་པ་ལ་སྒྲ་ཐོས་སོང་། སྒྲ་ཐོས་སོང་ངས་ཟེར་ནས་དྲི་བ་བྱས་སོང་ཨ། ཆ་ཚང་གིས་ཐོས་སོང་ཟེར་ལག་པ་བརྐྱངས་སོང་ཨ། ད་དེ་དུས་ང་རང་གི་སེམས་དང་ཨམ་ཅོག་གཉིས་ཀ་སྒྲ་དེ་ཉན་གྱི་ཡོད་རེད། དེ་ག་རང་རེད། ད་སྒོམ་ཟེར་དུས། དམིགས་བསལ་གང་དགོས་མ་རེད། ད་ཡིན་ན་ཡང་ཨམ་ཅོག་གི་སྒྲ་དེ་མུ་མཐུད་ནས་ཐོས་ན་ཡང་སེམས་ཀྱི་སྒྲ་དེ་ཡུན་རིང་པོ་ཐོས་ཀྱི་མ་རེད། ཏང་ཟེར་གཅིག་ཉན། དེ་རིང་དགོང་དག་ཁ་ལག་དེ་ག་པར་ཟ་དགོས་ཡིན་ན། དེ་ཚོགས་ཁང་ལ་ཐུག་པ་ཅིག་ཡོད་རེད་ཟེར། ཐུག་པ་དེ་ཞིམ་པོ་ཡོད་ན་མེད་ན་ག་འདྲ་བཟོ་ཡིན་ན། ཨོ། ད་ཡ་སྒྲ་དེ་བྱས་སོང་། ཡང་གཅིག་ཉན། ཡང་སང་ཉིན། གཟའ་ཉི་མ་ལ་ག་པར་འགྲོ་དགོས་ཡིན་ནམ། འོ་དེ་འདྲ་ཆགས་ཀྱི་ཡོད་རེད། སྒྲ་དེ་ལ་ཡུན་རིང་པོ་ཉན་ཐུབ་ཀྱི་མ་རེད། སྐད་ཅིག་མ་གཉིས་གསུམ་ཅིག་མ་གཏོགས་ཡོད་མ་རེད། དེ་ནས་ལམ་སང་ཡེངས་འགྲོ་གི་རེད། རྣམ་རྟོག་འདྲ་མི་འདྲ་ཤར་གྱི་ཡོད་རེད། ཐུག་པ། ཨ་ནི་སང་ཉིན་གྱི་དུས་ཚོད་དེ་ག་འདྲ་ཞིག་བཏང་དགོས་འདུག་ད་པེ་ཤ་དེ་རྒྱ་གར་དང་བལ་ཡུལ་བཏང་དགོས་དེ། ད་ང་རང་ཉར་ན་ཡང་ཕར་བཏང་ན་དྲག་འོང་ན། ད་དེ་ནས་རྣམ་རྟོག་འདྲ་མི་འདྲ་ཤར་གྱི་ཡོད་རེད། དེ་རྣམ་རྟོག་ག་རེ་ཤར་ན་ཡང་མ་བཀག་སོང་བ་རེད། རྣམ་རྟོག་བཀག་ཡ་ཡོད་མ་རེད། རྣམ་རྟོག་བཀག་ན་མང་རུ་འགྲོ་གི་འདུག་བ། ངས་ནམ་རྒྱུན་ལབ་ཀྱི་ཡོད་རེད། མོག་མོག་དྲན་ཆོག་གི་མ་རེད་བསམ་པ་ཡིན་ན་ག་རེ་ཆགས་ཀྱི་རེད། མོག་མོག་མང་རུ་དྲན་གྱི་འདུག་བ། བཀག་ཐུབ་ཀྱི་མ་རེད། དེ་ཡིན་དུས་རྣམ་རྟོག་ག་རེ་བྱུང་ན་ཡང་ཤར་བཅུག་ཡང་རྣམ་རྟོག་འདི་རྦད་དེ་ཡེངས་ནས་རྣམ་རྟོག་འདི་གི་རྗེས་ལ་ཡང་མ་ཤོར་བ་བྱས། ད་རྣམ་རྟོག་འདི་གི་རྗེས་ལ་རྦད་དེ་ཡེངས་ནས་སྒྲ་དེ་བརྗེད་སོང་བ་ཡིན་ན། རྦད་དེ་100%ཐམ་པ་བརྗེད་སོང་བ་ཡིན་ན་ཡང་འགྲིག་གི་ཡོད་མ་རེད། སྒྲ་དེ་ཡང་བསྐྱར་ཡང་བསྐྱར་ཡང་བསྐྱར་ཉན་དགོས་རེད། འོ་ད་དེ་འདྲ་བྱས་པ་ཡིན་ན་འདི་ལ་སྒོམ་ཟེར་གི་རེད།